ད་སྤྱན་རས་གཟིགས་སྤྱིར་བཏང་ཁ་སང་སྔོན་མ་སངས་རྒྱས་ཚེ་དཔག་མེད། དེའི་རྗེས་སུ་འོད་དཔག་མེད། ད་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་རེད། དེ་གསུམ་ཀ་གཅིག་ཏུ་བསྡུས་པ་དེ་འཕགས་པ་སྤྱན་རས་གཟིགས་ནང་ལ་ཚང་བསྡད་ཡོད་རེད། ལྷག་པར་དུ་བོད་གངས་ཅན་ཞིང་འདི་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་མ་གྱུར་པ་གཅིག་ཀྱང་མེད། དེ་ལ་བརྟེན་ནས་ད་ཅིག་ས་ཆུ་རྡོ་བྲག་རི་ལ་སོགས་པ་ཤིང་ལ་སོགས་པ་གང་ཡིན་པ་ཡིན་ན་ཡང་ཐུགས་རྗེ་ཆེན་པོ་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་འཕོས་པ་རྩ་ནས་མེད། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སེམས་རྒྱུད་ལ་ཡང་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་བྱིན་རླབས་འཕོས་ཏེ་ཡོད། འཕོས་པའི་རྒྱུ་མཚན་དེའང་རང་ཚུར་ལ་བསྡད། སྤྱན་རས་གཟིགས་ཀྱི་ཕར་ལ་ལུས་ནས་ཡེ་ནས་མར་ཐུགས་རྗེས་གཟིགས་ཡོང་བ་ལྟ་བུ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས་རྒྱུད་དེ་ཡེ་ནས་དག་པ་ཡིན་པ། དེའི་ངོ་བོ་ལ་བྱམས་དང་སྙིང་རྗེ། བྱམས་པ་ལ་སོགས་པ་ཏིང་ངེ་འཛིན་ལ་སོགས་པའི་གི་ཡོན་ཏན། བདག་མེད་པ་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཚོ་སྤྲད་དེ་ཡོན་ཏན་རང་ཆས་སུ་ཡོད་པ་རེད། མངོན་དུ་གྱུར་མ་གྱུར་ཟེར་ཡ་དེ་རང་གི་ཐོས་བསམ་སྒོམ་པ་དང་ཉམས་ལེན་བྱས་མ་བྱས་ལ་རག་ལས་ཀྱི་རེད་མ་གཏོགས། དེ་གི་བཟང་པོའི་ཡོན་ཏན་དང་གཅིག་གི་རྟོགས་པའི་ཡོན་ཏན་ལ་སོགས་པ་དེ་ཚོ་སྤྲད་དེ། ལམ་གྱི་ཡོན་ཏན་དེ་ཚོ་སྤྲད་དེ་གཤིས་རྒྱུད་ལ་དང་པོ་ནས་ཡོད་པ་རེད་མ་གཏོགས། དེ་ནས་ཅིག་གསར་དུ་འཕོས་ཡོང་བ་དང་གཅིག་གི་དབང་གི་རིམ་པ་ལ་བརྟེན་ནས་གསར་དུ་འཕོས་ཡོང་བ་མ་རེད། ད་ང་ཚོ་ཚང་མས་ཀྱིས་སྤྱན་རས་གཟིགས་ལ་གསོལ་བ་བཏབ། མ་ཎི་འབྲུ་དྲུག་འདོན་གྱི་ཡོད་རེད། ཡིན་ན་ཡང་ཡང་ཞེ་སྡང་དང་ཁོང་ཁྲོ་དང་ཕྲག་དོག་དང་ང་རྒྱལ་ལ་སོགས་པ་དེ་ཚོ་ཡང་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། དེ་བྱས་པ་ཡིན་ན་ཐུགས་རྗེ་ཆེན་པོ་གི་བྱིན་རླབས་འཇུག་ཐུབ་ཡ་དཀའ་ལས་ཁག་པོ་རེད་བ། དེ་འདྲ་འགྲོ་ཤེས་པ་རྒྱུད་གཅིག་ལ་ཡ་ཞེ་སྡང་དང་ཁོང་ཁྲོ་དང་བྱམས་དང་སྙིང་རྗེ་དེ་ལྷན་ཅིག་ཏུ་ཡོང་ཡ་མེད་པ་རེད། དེ་འདྲ་ཡིན་དུས་ད་འདི་ནས་གསུངས་པ་ལྟ་བུ་ཅིག་གི་མ་ཎི་འབྲུ་དྲུག་དེ་ཡི་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད། ཕན་ཡོན་བསམ་གྱིས་མི་ཁྱབ་པ་རེད་བསམ་ནས་རྒྱུ་མཚན་ཤེས་ནས་ཕན་ཡོན་བསམ་བློ་བཏང་ནས་མ་ཎི་བགྲངས་པ་ཡིན་ན་ད་ཕན་ཡོན་ལོས་ཡོད་དེ། ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་འབྲལ་བ་མེད་པ། གསུང་འབྲལ་བ་མེད་པ། ཐུགས་འབྲལ་བ་མེད་པ་དེ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས་རྒྱུད་ལ་ཡོན་ཏན་གྱི་ཐོག་ནས་འབྲལ་བ་མེད་པ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་ཡི་གེ་འབྲུ་དྲུག་ལྟ་བུ་ཆ་བཞག་པ་ཡིན་ན་ཡང་དེ་ནི་གཞི་ལམ་འབྲས་བུ་གསུམ་ཀ་གི་ཡོན་ཏན་ཚང་བསྡད་ཡོད་པ་རེད། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཀྱི་ཉམས་ལེན་ཡང་དེའི་ནང་ལ་ཚང་བསྡད་ཡོད་པ་རེད། དེ་ནས་དེ་ཉམས་སུ་ལེན་ནས་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡ་མ་བྲལ་བའི་ཐོག་ནས་ཉམས་ལེན་བྱས་ན། ཨ་ནི་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་མི་དེ་འགྲོ་བ་རིགས་དྲུག་གི་སྐྱེ་སྒོ་ཟད་ཐུབ་ཀྱི་ཡོད་རེད། དེ་ཟད་ཐུབ་ཡ་ནུས་པ་དེ་ཡང་དེ་གི་ཐོག་ནས་ཅིག་ད་རྒྱུ་ཆགས་སོགས་ཉོན་མོངས་པ་ལ་བརྟེན་ནས་འབྲས་བུ་སྐྱེ་བའི་སྡུག་བསྔལ་ལ་སོགས་པ་དེ་ཡོང་གི་ཡོད་པ་ཡིན་དུས། རྒྱུ་ཆགས་སོགས་ཉོན་མོངས་པ་ཐམས་ཅད་ཡང་དེ་ཡི་སྟོབས་ཀྱིས་ཟད་ཐུབ་པ་རེད། རྒྱུ་ཟད་ན་འབྲས་བུ་ཟད་ཐུབ་ཀྱི་རེད། རྒྱུ་ཟད་པས་འབྲས་བུ་ཟད་པ་ཡོང་གི་ཡོད་རེད་མ་གཏོགས། ང་ཚོ་ཡང་སྤྱིར་བཏང་ང་ཚོ་དམྱལ་བ་ལ་མ་སྐྱེ་བར་ཤོག་ཡི་དྭགས་ལ་མ་སྐྱེ་བར་ཤོག་དུད་འགྲོའི་གནས་ལ་མ་སྐྱེ་བར་ཤོག་ཟེར་ནས་ཅིག་གི་ངན་སོང་གི་སྡུག་བསྔལ་ཙམ་ལ་བསམ་བློ་བཏང་ནས་དེ་ལ་མ་སྐྱེ་བར་ཤོག་ཟེར་སྨོན་ལམ་བརྒྱབ། ཡིན་ན་ཡང་དེ་ལ་དེ་དང་དེ་ལ་སྐྱེ་བའི་གི་རྒྱུ་དེ་ང་ཚོ་གི་རྒྱུད་ལ་རྟག་པར་ཉམས་སུ་ལེན་བསྡད་ཀྱི་ཡོད་རེད། འདོད་ཆགས་ནས་ཉམས་ལེན་བྱེད་ཀྱི་ཡོད་རེད། ཞེ་སྡང་ནས་ཉམས་ལེན་བྱེད་ཀྱི་ཡོད་རེད། ཁོང་ཁྲོ་དང་དེ་ནས་གཏི་མུག་ང་རྒྱལ་ལ་སོགས་པ་དེ་ཚོ་ཐམས་ཅད་ལ་ང་ཚོ་ད་ཉམས་ལེན་བྱེད་ཟེར་ན་ཡང་དེ་ལ་བློ་བཅོས་བྱས་ནས་དེ་ཡི་ནང་དུ་བསྡད། དེ་ཡི་སྤྱོད་ལམ་ལ་འཇུག་དེ་ཡི་བསམ་བློ་དང་འདུ་ཤེས་ཁུར། ད་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཚང་མ་དེའི་ནང་ལ་འགྲོ་ནས། དེ་ནས་ཡང་ཅིག་ཁ་ནས་ཅིག་ད་སྨོན་ལམ་འདོན་ཡག་དང་སེམས་ནས་སྨོན་ལམ་བཏབ་ཡག་དེ་ཚོ་བྱས་ཏེ། དེ་ནི་ངན་སོང་གི་སྡུག་བསྔལ་མི་མྱོང་བར་ཤོག་ཟེར་གྱི་ཡོད། ད་དེ་ཅིག་ཞེ་འདོད་དང་ལག་ལེན་དེ་མ་མཚུངས་པ་ཆགས་འགྲོ་གི་ཡོད་རེད། ད་ཞེ་འདོད་དང་ལག་ལེན་མཚུངས་པ་དེ་ང་ཚོ་དུས་རྒྱུན་དཔེ་ཆ་ནང་ལོགས་ལ་ཡང་ཆོས་མ་བསྒྲུབས་ན་མ་འགྲུབ་རེད། ཆོས་བསྒྲུབས་ན་ཆོས་སྙིང་ཁོང་རུས་པའི་གཏིང་ནས་སྒྲུབ་དགོས་རེད་ཟེར་བཤད་ཀྱི་ཡོད་རེད་བ། ད་སྙིང་ཁོང་རུས་པའི་གཏིང་ཟེར་ག་རེ་ཟེར་ན། བཅོས་མ་མ་ཡིན་པའི་བློ་ཡི་རྒྱུ་མཚན་ཡང་དག་ཤེས་པའི་ཐོག་ནས་ཆོས་ཡང་དག་སྒྲུབ་དགོས་ཀྱི་ཡོད་རེད། དེ་བསྒྲུབས་ན་སངས་རྒྱས་འོད་དཔག་མེད། ཚེ་དཔག་མེད། སྤྱན་རས་གཟིགས་ལ་སོགས་པའི་གི་ད་ལྷག་པའི་ལྷ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་འཇུག་འཇུག་པ་རེད་མ་གཏོགས། གསོལ་བ་བཏབ་པའི་ངོ་ལ་ཐུགས་རྗེའི་བྱིན་རླབས་གནང་བ་དང་། གསོལ་བ་མ་བཏབ་ན་ཐུགས་རྗེའི་བྱིན་རླབས་མ་གནང་བ་ཡོང་གི་ཡོད་མ་རེད། འགྲོ་ལ་ཉེ་རིང་མེད་པའི་ཐོག་ནས། དཔེར་ན་ཉི་མའི་འོད་དང་ཟླ་བའི་འོད་ལྟ་བུ་ཀུན་ན་ཀུན་ཁྱབ་ཀྱི་ཐུགས་རྗེ་ཆེན་པོ་དེ་ཁྱབ་བསྡད་ཡོད་རེད། ཡིན་ན་ཡང་དེ་སོ་སོའི་རྒྱུད་ལ་འཇུག་མ་འཇུག་ཟེར་ཡ་དེ་སོ་སོ་ལ་རག་ལས་ཀྱི་རེད། འདི་ང་ཚོས་ཤེས་དགོས་ཀྱི་འདུག་བ། དེ་མ་གཏོགས་ཡང་མ་ཎི་བསགས་བསགས་བསགས་སེམས་ཅིག་གིས་ཡང་སྤྱན་རས་གཟིགས་ཀྱི་ཐུགས་རྗེ་འཇུག་གི་མི་འདུག་ཟེར་ནས་ཡང་སྤྱན་རས་གཟིགས་ལ་ཡང་ལོག་ལྟ་སྐྱེ་ཡ། མ་ཎི་འབྲུ་དྲུག་ལ་ཡང་ལོག་ལྟ་སྐྱེ་ཡ། ད་ནི་ཕྲེང་བ་དེ་ནས་ཅིག་ཞེ་པོ་ཅིག་བགྲང་བགྲང་བགྲང་བྱས། མ་ཎི་དུང་འཁོར་མ་ཎི་ལག་འཁོར་དེ་ཚོ་ཡང་ཅིག་མ་ཎི་བསགས་ནས་བགྲང་བགྲང་བགྲང་དེ་དུང་དཀར་པོ་དེ་ཁུང་ཨེ་ཐུབ་སྤུག་ཨེ་ཐུབ་བལྟས་ནས། ད་དེ་ང་ཚོ་མང་ཆེ་བ་དེ་བསམ་བློ་འཁོར་གྱི་འདུག་བ། དེ་དུང་དེ་གཅིག་སོང་དེ་དུང་གཅིག་པུ་གཉིས་པུ་དེ་ནས་སྐེ་ལ་བཏགས། ད་ཅིག་ཞེ་པོ་ཅིག་སྒྲུབ་བཞག་ཡོད་བསམ་གྱི་ཡོད་རེད། དེ་ཡིན་ན་ཡང་བཅོས་དགོས་ཡ་ངོ་མ་དེ་ཁུང་སྤུག་ཡ་དེ་སེམས་ལ་སྤུག་དགོས་ཀྱི་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་གི་བློ་དེ་ཟད་དགོས་ཀྱི་ཡོད་རེད། དེ་ཁུང་སྤུག་དགོས་ཀྱི་ཡོད་རེད། དེ་ནས་ཡང་ད་ག་རང་རང་མཚན་པ་བསྡད་བསྡད་པ་དེ་འདྲ་ཡིན་དུས། དེ་ནས་ཡང་ལྷ་དང་སྔགས་ལ་ཡ་ཐུགས་རྗེ་མི་འདུག་བྱིན་རླབས་མི་འདུག་ཟེར་ཡ་གི་ཅིག་གི་སྐུར་འདེབས་དང་ལོག་ལྟ་དོན་མེད་པའི་ལས་མང་པོ་བསགས་ཀྱི་འདུག་བ། འོ་དེ་འདྲ་མ་སོང་བ། མདོར་ན་ད་ལྟ་འདི་ནས་གསུངས་པ་ལྟ་བུ་ལས་དང་ལས་ཀྱི་རྣམ་སྨིན་དེ་ཚོ་ཐམས་ཅད་དེ་ཟད་དགོས་རེད། དེ་ཟད་ཡ་ལ་མི་དགེ་བ་བཅུ་དང་མཚམས་མེད་པ་ལྔ་ལ་སོགས་པ། མདོར་ན་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་མ་རུང་བ་དེ་ཚོ་སྤང་དགོས་རེད། ལྷག་པར་དུ་ཐུགས་རྗེ་ཆེན་པོ་ཟེར་ཡ་དེ་འཕགས་པ་སྤྱན་རས་གཟིགས་འགྲོ་འདུལ་ཕྱག་བཞི་པ་ཅིག་རི་བོ་པོ་ཏ་ལ་ལ་འགུལ་སྐྱོད་རྩ་ནས་མ་རྒྱབ་པའི་དཀར་ལེམ་མེ་བཞུགས་བསྡད་མཁན་ཅིག་ཡོད་བསམ་གྱི་ཡོད་མ་རེད། དེ་བསམ་རྒྱུ་མེད་པ་རེད། སྤྱན་རས་གཟིགས་ངོ་མ་དེ་སུ་རེད་ཟེར་ན། ཁྱོད་རང་གི་སེམས་རྒྱུད་ལ་ཡོད་པའི་བྱམས་པ། སྙིང་རྗེ། བྱང་ཆུབ་ཀྱི་སེམས། བདག་མེད་པ་རྟོགས་པའི་ཤེས་རབ། བློ་ཡང་དག་པ། ལྟ་བ་རྣམ་དག་སྒོམ་རྣམ་དག་སྤྱོད་པ་རྣམ་དག་འོ་དེ་འཕགས་པ་སྤྱན་རས་གཟིགས་ངོ་མ་རེད་ཟེར་ནས་ཇོ་བོ་བཀའ་གདམས་པས་དེ་གསུང་གི་འདུག་ཨ། འོ་དེ་འདྲ་ཡིན་དུས་ང་ཚོ་ཆོས་སྒྲུབ་ནས་སྒྲུབ་བསྡད་པ་ཅིག་ལ་ཡང་སྒྲུབ་པ་དེ་རྣམ་དག་ཅིག་ལ་འགྲོ་མ་ཐུབ་ཡ་དེ་རང་གིས་བཟོས་པ་རེད་མ་གཏོགས། དགེ་བའི་བཤེས་གཉེན་གྱིས་མ་འཇོན་པ་དང་། ལྷ་དང་བླ་མ་ཐུགས་རྗེ་ཆུང་དྲགས་པ་དང་། བརྒྱུད་པ་ལ་ཡང་ཉེ་རིང་སོང་ནས་བྱིན་རླབས་འཇུག་མ་ཐུབ་པ་ལ་སོགས་པར་བརྟེན་ནས་ཡོང་གི་ཡོད་མ་རེད། དེ་ཚོ་ང་ཚོ་ཤེས་ཡག་དེ་གལ་ཆེན་པོ་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཅིག་ང་ཚོ་ཆོས་སྒྲུབ་ཀྱི་ཡོད་རེད། ཆོས་པ་རེད། ཆོས་མ་རེད། སྤྱན་རས་གཟིགས་སྒྲུབ་ཀྱི་ཡོད་རེད། འོད་དཔག་མེད་སྒྲུབ་ཀྱི་ཡོད་རེད། སངས་རྒྱས་སྨན་བླ་སྒྲུབ་ཀྱི་ཡོད་རེད། ཚེ་དཔག་མེད་སྒྲུབ་ཀྱི་ཡོད་རེད་ཟེར་ནས་སྒྲུབ་རྒྱུ་དེ་གྲངས་ཀ་དེ་མང་པོ་ཞིག་བྱས། ཡིན་ན་ཡང་སྤུས་ཚད་དེ་ཞན་པོ་ཡོད་པ་ཡིན་དུས། དེ་ལ་བརྟེན་ནས་ཅིག་གི་སོ་སོ་གི་ཉམས་ལེན་དེ་དང་ཉམས་ལེན་གང་བྱེད་པའི་རིམ་པ་དེ་ཚོ་དེ་སེམས་རྒྱུད་ལ་ཚུར་སྦྱར་མ་ཤེས་ནས། ཆོས་དང་གང་ཟག་ལྟོ་སྦྱར་མ་ཤེས་ནས། ཆོས་དང་གང་ཟག་ཡ་བྲལ་དུ་སོང་ནས། སྟ་རེ་དང་སྡོང་པོ་ལྷན་ཅིག་ཏུ་བཞག་པ་ལྟ་བུ་སོང་བ་ཡིན་ན་ཕན་ཐོགས་མི་འདུག་ག། སྡོང་པོ་བཅད་ཡ་ལ་སྟ་རེ་ཡང་གནམ་དུ་འཕྱར་ནས། ཨ་ནི་ཅིག་སྟ་རེ་གིས་སྡོང་པོ་བཅད་པའི་གི་བྱ་བ་དང་རྩོལ་དགོས་ཀྱི། རྩོལ་བ་བྱེད་དགོས་ཀྱི་འདུག་འབད་རྩོལ་བྱེད་དགོས་ཀྱི་འདུག་ག། འོ་དེ་དང་འདྲ་བར་ཆོས་དེ་ཡང་སོ་སོའི་སེམས་རྒྱུད་ལ་ཚུར་སྦྱར་ནས། ལུས་མ་དག་པ་དེ་དག་པ་བཟོ་ཡ། ངག་མ་དག་པ་དེ་དག་པ་བསྒྱུར་ཡ། སེམས་མ་དག་པ་དེ་དག་པ་བསྒྱུར་ཡ། དེ་གསུམ་གྱི་ནང་ནས་གལ་ཆེ་ཤོས་དེ་ཡིད་དེ་རེད། ལུས་ངག་ཡིད་གཉིས་དེ་ཆོས་རྣམ་དག་གང་ཡང་མ་རེད། དེ་རྩ་བ་ཆེ་བ་དང་ཅིག་གི་དགོས་པ་ཆེ་བ་གང་ཡང་མཐོང་གི་མི་འདུག་ག། ད་གལ་ཆེ་ཤོས་དེ་སེམས་འདུལ་བ་རེད། བཅོམ་ལྡན་འདས་ཀྱིས་ཡང་མདོ་སྔགས་ཆོས་ཚུལ་རིམ་པ་མང་པོ་གསུངས། གསུང་རབ་དགོངས་འགྲེལ་དེ་ནང་ལོགས་ལ་ཡང་ཅིག་གི་ཆོས་ཀྱི་རྣམ་གཞག་མང་པོ་གསུངས་པ་དེ་ཚོ་རེད། དེ་རྩ་བ་དེ་སེམས་འདུལ་བའི་གི་ཐབས་ལ་རེད་བ། དེ་འདྲ་ཡིན་དུས། སེམས་འདུལ་བ་ལ། སེམས་རྒྱུད་འདུལ་བར་བྱེད་པ་ལ་ཅིག་གི་གྲྭ་ཚང་གི་ཅིག་གྲྭ་པ་བཙུན་པ་བཙུན་མ་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་གི་འཇིག་རྟེན་པ་ཟེར་ནས་ཁ་ཁ་ཡོད་མ་རེད། ང་རང་ཚོ་ཚང་མ་ཡང་ཅིག་གི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན། འཕགས་པ་སྤྱན་རས་གཟིགས་ཀྱི་རི་བོ་པོ་ཏ་ལའི་གོ་འཕང་ཐོབ་ན། རྔ་ཡབ་ཟངས་མདོག་དཔལ་རིའི་གུ་རུ་རིན་པོ་ཆེ་གི་ཞིང་ཁམས་དུ་ཐོབ་ན་བསམ་པའི་འདྲ་བོ། ནུབ་ཕྱོགས་གཡུ་ལོ་བཀོད་པ་ཨ་ནི་འཕགས་མ་རྗེ་བཙུན་སྒྲོལ་མའི་གི་གོ་འཕང་ཐོབ་ན་བསམ་པའི་རེ་བ་མང་པོ་རྒྱག་གི་འདུག་བ། རེ་བ་མང་པོ་ཞིག་བརྒྱབ། རེ་བ་དེ་ཡང་ཆུང་ཆུང་མ་རེད། ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་ནས་ད་ཅིག་རྒྱབ་ཀྱི་ཡོད་རེད། དེ་ཡིན་ན་ཡང་རེ་བ་དེ་དང་ཚད་མཉམ་པའི་གི་ཅིག་ལུས་ངག་ཡིད་གསུམ་གྱི་དགེ་སྦྱོར་དེ་ནུས་པ་དེ་དང་མཉམ་པ་ཅིག་ཡོང་ཐུབ་ཀྱི་མི་འདུག། དེ་འདྲ་ཡིན་དུས་རང་ཕར་རྒྱབ་རོགས་ཚུར་རྒྱབ་ནས་ང་ཚོ་ད་ཅིག་ཆོས་ཤིག་སྒྲུབ་པའི་སྐབས་སུ་ལ་ཡང་ཅིག་ཀུན་སློང་ལ་བརྟག་དཔྱད་བཏང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཐམས་ཅད་ལ་ཡང་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་འདུག་བ། ཡིན་དུས་ཡིན་ནའི་མ་བླ་མ་གཅིག་གིས་ཆོས་གསུངས་ཡོང་དུས་ཨ་བོ་གཅིག་ཡིན་ས་རེད་བསམ་ས་འདྲ་བོ་ཅིག། ཕྱག་དཔེ་དེ་ཚོ་མཇལ་ཡོང་དུས་ཡང་གཅིག་ཡིན་ས་རེད་བསམ་ས་འདྲ་བོ། སྤྱན་རས་གཟིགས་ཀྱི་དཔེར་ན་མ་ཎི་བཀའ་འབུམ་འདྲ་བོ་དེ་ཚོ་མཇལ་གྱི་ཡིན་ན་ནི། ཨ་བོ་ད་སྤྱན་རས་གཟིགས་དེ་ངས་དེ་རིང་ནས་བཟུང་སྟེ་ལྷ་ཡང་སེམས་ཁོ་རང་ཡིན། བླ་མ་ཡང་དེ་ཡིན། ཡི་དམ་ཡང་དེ་ཡིན། ཆོས་སྐྱོང་ཡང་ཁོ་རང་ཡིན་བསམ་པའི་གི་བསམ་བློ་གཅིག་འཁོར་དུ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ལག་ལེན་གྱི་ཐོག་ལ་སླེབས་ཡོང་དུས་ཡང་ཐ་མལ་པའི་ནང་ལ་ཤོར་འགྲོ་གི་ཡོད་རེད། དེ་འདྲ་ཞིག་ཤོར་འགྲོ་བ་ཡིན་དུས་དེ་ནས་ང་ཚོ་ཆོས་དེ་གི་རྒྱུད་ལ་ཡང་བྱིན་རླབས་དེ་གི་ནུས་པ་དེ་སྨིན་ཐུབ་ཀྱི་ཡོད་མ་རེད། བྱིན་རླབས་ཆུང་དྲགས་པ་མ་རེད། སྤྱན་རས་གཟིགས་ཐུགས་རྗེ་ཆུང་དྲགས་པ་མ་རེད། ཚེ་དཔག་མེད་ཐུགས་རྗེ་ཆུང་དྲགས་པ་མ་རེད། སངས་རྒྱས་འོད་དཔག་མེད་ཐུགས་རྗེ་ཆུང་དྲགས་པ་མ་རེད། ཐུགས་རྗེ་ལ་ཉེ་རིང་རྩ་བ་ནས་ཡོད་མ་རེད། གསོལ་བ་བཏབ་མཁན་ངོ་ལ་ང་ཚོ་མི་རེ་བས་ན་ཅིག་ཚུར་ལ་ཡག་པོ་བྱས་སོང་ན་དེ་ལ་ཕར་ཡག་པོ་བྱེད་དགོས་རེད་ཟེར་ཏེ་འཇིག་རྟེན་འགྲོ་སྟངས་རེད་བ། ཚུར་ལ་གང་ཡང་མ་བྱས་ན་ཕར་ཅིག་རྔན་པ་ཅིག་སྤྲད་པ་ན་དེ་ཁྱེད་རང་དངུལ་འཕྲོ་བརླག་རེད། ཚུར་ག་རེ་བྱས་བྱུང་ཟེར་གྱི་འདུག་བ། ཡིན་ན་ཚུར་ཡག་པོ་བྱས་ན་ཕར་ཡག་པོ་བྱེད་ཡ་དེ་འཇིག་རྟེན་གྱི་འགྲོ་སྟངས་རེད་བ། དེ་ཡོད་མ་རེད། ལྷག་པའི་ལྷ་ཐམས་ཅད་དེ་དེ་འདྲའི་གནས་སྟངས་ལ་བསམ་བློ་གཏང་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་སེམས་ཅན་ཀུན་ལ་ཉེ་རིང་མེད་པའི་གི་ཐུགས་རྗེ་གིས་གཟིགས་ཏེ་ཡོད་རེད། གུ་རུ་རིན་པོ་ཆེ་ཡིན་ན་དེ་རེད། འཕགས་པ་སྤྱན་རས་གཟིགས་དེ་ཡིན་ན་བོད་ལ་དྲིན་ཆེན་བྱས་ཀྱང་དྲིན་མི་གོ་གསུང་བ་དེ། གུ་རུ་རིན་པོ་ཆེ་གསུང་བ་དྲིན་ཆེན་བྱས་ཀྱང་དྲིན་མི་གོ་ཟེར་ཡ་དེ། ང་ཚོ་དཀའ་ངལ་ཅིག་འཕྲད། སྡུག་པོ་ཅིག་བྱུང་། དཀའ་ངལ་ཅིག་འཕྲད་ཡོང་པའི་སྐབས་སུ་གུ་རུ་རིན་པོ་ཆེ་ཡིད་ལ་དྲན་ཡག། སྤྱན་རས་གཟིགས་ཡིད་ལ་དྲན་ཡག། མ་ཎི་འདོན་ཡག། བཛྲ་གུ་རུ་བགྲང་ཡག་དེ་བྱེད་ཀྱི་ཡོད་རེད། ཡང་ཅིག་དཀའ་ངལ་མེད། ལུས་བདེ་བ། སེམས་བདེ་བ། བྱ་བ་དང་དེ་ཅིག་གི་ལས་ཀ་དེ་ཚོ་འདྲའི་ལམ་འགྲོ་ཡོད་པའི་སྐབས་སུ་ཡང་ང་ཚོ་དེ་ཙམ་ཞིག་གིས་ཅིག་གུ་རུ་རིན་པོ་ཆེ་གི་གསོལ་འདེབས་ལ་བརྩོན་ཡག་དང་གུ་རུ་རིན་པོ་ཆེ་ཡིད་ལ་དྲན་ཡག་དེ་དེ་ཙམ་ཞིག་ཡོང་ཐུབ་ཀྱི་མེད་པ། ད་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཉམས་ལེན་དེ་བསྟུད་མར་བྱས་ནས་འགྲོ་མ་ཐུབ་པ་ཡིན་དུས་བོད་ལ་དྲིན་ཆེན་བྱས་ཀྱང་དྲིན་མི་གོ་ཟེར་ཡ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་ངས་ཞུ་དགོས་ཡ་དེ་རྩ་བ་དེའི་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། ད་ལྟ་སྤྱན་རས་གཟིགས་ཚང་མས་ཀྱིས་འདོན་གྱི་ཡོད་རེད། སུ་ཡིན་ན་ཤེས་ཀྱི་ཡོད་རེད། ལོ་ཆུང་ཆུང་ཅིག་ཡིན་པ་ཡིན་ན་ཡང་སྤྱན་རས་གཟིགས་ཤེས་ཀྱི་ཡོད་རེད། མ་ཎི་འདོན་ཤེས་ཀྱི་ཡོད་རེད་པ། དེ་ཡིན་དུས་ཅིག་གི་ལས་དང་སྐལ་བ་ཅིག་གི་ཚེ་རབས་ཀྱི་ལས་ཀྱིས་འབྲེལ་བའི་གི་ལྷག་པའི་ལྷ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཚེ་རབས་ཀྱི་ལས་ཀྱིས་འབྲེལ་བའི་ལྷ་རེད་ཟེར་བཞག་བཞག་ན་ཕན་གྱི་མི་འདུག། ཚེ་རབས་ཀྱི་ལས་དེ་ལས་དང་འབྲེལ་བའི་གི་ལྷ་དེའི་གི་ཐུགས་རྗེ་བྱིན་རླབས་དེ་སོ་སོ་ལ་འཕོ་དགོས་ཀྱི་འདུག། དེ་འཕོ་ཡ་ལ་རང་གི་རྩོལ་བ་དང་ཉམས་ལེན་དང་ཅིག་གི་སོ་སོས་སོ་སོའི་སེམས་ནས་ཡང་བསྒྱུར་བཅོས་བཏང་ཡ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་ག། དེ་འདྲ་ཡིན་དུས་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཆོས་ཀྱི་ནང་དུ་ཕར་འགྲོ་ཅི་ཐུབ་བྱས། དེ་ནས་འཕགས་པ་སྤྱན་རས་གཟིགས་ཡིད་ལ་དྲན། མ་ཎི་འདོན། དེ་ནས་ཅིག་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ག་ཚོད་ཡིན་ན་ཡང་ད་ཚད་མཐོན་པོ་ཅིག་དང་རྒྱ་ཆེན་པོ་ཅིག་དང་སུ་ཡིན་ན་དཀའ་ལས་ཁག་པོ་རེད་བ། ཡིན་ན་ཡང་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཅིག་སོ་སོ་གང་ནུས་ཅི་ནུས་ཀྱི་ཐོག་ནས་སོ་སོ་ཉམས་ལེན་བྱེད་ཐུབ་ཀྱི་ཡིན་ན་དགེ་བ་འགྲུབ་ཤོག་འགྲུབ་ཤོག་ཟེར་རེད། ཅིག་གི་ཕན་ཐོགས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཁྲིད་དེ་ངས་ད་ལྟ་རེ་རེ་བཞིན་དུ་ཞུ་མ་དགོས་པ་བྱས། ཀུན་བཟང་བླ་མའི་ཞལ་ལུང་ལ་སོགས་པ་དེ་ཚོ་ནང་གཟིགས་པ་དང་། དེ་ནས་ད་ག་ནང་བཞིན་གྱི་ཅིག་གི་ལམ་རིམ་དེ་ཚོ་ནང་ལ་གཟིགས་ཀྱི་ཡིན་ན་གསལ་པོ་ཡོད་རེད། གདམས་ངག་དེ་ཚོ་དེ་ནང་ལ་མ་ཚང་བ་གཅིག་ཀྱང་ཡོད་མ་རེད་བ། གདམས་ངག་གསར་པ་སྐད་ཆ་གསར་པ་མན་ངག་གསར་པ་གང་ཡང་མ་རེད། དེ་ཚོ་འདྲ་དེ་ཅིག་དངོས་ཡོད་གནས་ཚུལ་གྱི་ཅིག་གི་བླ་མ་གོང་མ་ཐམས་ཅད་གསུངས་བཞག་པ་དེ་ཡོད་ཡོད་པ་རེད་དེ། ད་ང་ཚོ་དེ་ལ་དོ་སྣང་སྤྲད་ཀྱི་ཡོད་མ་རེད་བ། དེ་དོ་སྣང་མི་སྤྲད་ཅིག་གི་ཡ་གི་བཞག་བཞག་པ་རེད། དེ་ལྟ་མཁན་གཞན་པ་ཅིག་ཡོད་རེད་བསམ་བསམ་འདྲ་པོ། སོ་སོ་ཅིག་གི་གྲངས་ཀ་དེ་རང་བསགས་ཐུབ་པ་ཡིན་ན་འགྲིག་གི་འདུག་བསམ་བསམ་འདྲ་པོ་བསམ་བློ་བཏང་བསྡད་པ་ཡིན་དུས་ང་ཚོ་ལ་ཡ་ད་ཆོས་དང་ལྷ་དང་བླ་མའི་གི་བྱིན་རླབས་དེ་རྒྱུད་ལ་འཇུག་མ་ཐུབ་པའི་རྩ་བ་དེ་ནས་ཡོང་གི་ཡོད་རེད། དེ་ཡིན་དུས་ད་ད་ལྟ་འདི་གི་སྐོར་ལ་གདམས་ངག་དེ་ངས་ཚིག་རེ་རེ་བཞིན་དུ་ཞུ་མ་དགོས་པ་ཅིག་དོན་དག་འདི་རེད། ལས་དང་ལས་ཀྱི་རྣམ་སྨིན་རུ། མི་དགེ་བཅུ་དང་མཚམས་མེད་ལྔ། དུས་དེ་ཉིད་ལ་འཇུག་ཡང་སྙིང་ཡིད་ལ་སུས་བྱས། ཐུགས་རྗེ་ཆེན་པོ་དེ་ཡིན་ཕྱིར་ཟེར། ཡང་སྙིང་ཡིད་ལ་སུས་བྱས་ཟེར་ཡ་དེ་འཕགས་པ་སྤྱན་རས་གཟིགས་ཡིད་ལ་དྲན། འཕགས་པ་སྤྱན་རས་གཟིགས་ཡང་དེ་ནི་ཀུན་རྫོབ་ཀྱི་འཕགས་པ་སྤྱན་རས་གཟིགས་བདག་དང་བདག་ཡི་སྤྱན་རས་གཟིགས་དང་དོན་དམ་དེ་ནི་དོན་དམ་བྱང་ཆུབ་ཀྱི་སེམས་དེ་འཕགས་པ་སྤྱན་རས་གཟིགས་ཆགས་ཡོད་རེད། ད་དོན་དག་དེ་རེད། བྱང་ཆུབ་ཀྱི་སེམས་སུ་ལ་ཡོད་ན་དེ་ལ་འཕགས་པ་སྤྱན་རས་གཟིགས་ཡོད་རེད། བྱང་ཆུབ་ཀྱི་སེམས་སུ་ལ་མེད་ན་འཕགས་པ་སྤྱན་རས་གཟིགས་ལ་གསོལ་འདེབས་ཉིན་མཚན་བསྟུད་མར་བྱས་པ་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཡིད་ལ་ཅིག་འཇུག་ཐུབ་ཡ་དཀའ་ལས་ཁག་པོ་རེད། ད་དོན་དག་དེ་གོ་གི་ཡོད་རེད། ཡང་སྙིང་ཡིད་ལ་སུས་བྱས་ཚེ། ཐུགས་རྗེ་ཆེན་པོ་དེ་ཡིན་ཕྱིར། བར་གཅོད་བགེགས་ཞི་འགྲོ་བ་འདུལ། སྣང་སྲིད་འཁོར་འདས་དབང་དུ་འགྱུར། ཡང་སྙིང་མཐོང་ཐོས་དྲན་རེག་སྒོམ་བཟླས་མགྲིན་འཆང་བཏོན་པ་ན། ཡོན་ཏན་ལྡན་ཅིང་གར་བྱེད་ཀྱང་། སྤྱན་རས་གཟིགས་དང་འབྲལ་མི་སྲིད་ཟེར། ལུས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དང་མི་འབྲལ། ངག་འཕགས་པ་སྤྱན་རས་གཟིགས་ཀྱི་གསུང་དང་མི་འབྲལ། ཡིད་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་དང་མ་འབྲལ་བ་ཞིག་དགོས་ཀྱི་ཡོད་ན། ཨ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བདག་མེད་པར་རྟོགས་པའི་ཤེས་རབ་དེ་ཚོ་གྲས་ལ་ཡང་ཡང་ནས་ཡང་དུ་སེམས་ལ་ཡང་ཅིག་གི་འཇོག་ཐུབ་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། དེ་ལྟར་བདེ་གཤེགས་ཀུན་འདུས་འཕགས་པ་ཐུགས་རྗེ་ཆེན་པོའི་དཀྱིལ་འཁོར་དུ་དབང་བསྐུར་བའི་བྱ་བ་བསྒྲུབས་ཟིན་པ་ཡིན་པས། གནས་སྐབས་དེ་དག་ཏུ་ཐོབ་ཁས་བླངས་པའི་དམ་ཚིག་རྣམས་དང་། ཕར་ཚུར་འགྲོ་ཞོར་འདུག་ཞོར་ལ་ཅིག་ང་ཚོ་སྐད་ཆ་མང་པོ་བཤད་དེ་དེ་ཚོ་གྲས་དེ་མེད་པ་བྱས། དེ་ནས་མ་ཎི་འགྲོ་དྲུག་བསགས། འཕགས་པ་སྤྱན་རས་གཟིགས་ཡིད་ལ་དྲན། མ་ཎི་བསགས། དེ་འདྲ་བྱེད་ཀྱི་ཡིན་ན་སོ་སོ་ཡང་ཕན་ཡོན་ཡོད་རེད། ཕ་རོལ་པོ་མ་ཎི་སྔགས་བསགས་པའི་གི་ཅིག་གི་གཟུགས་ཅན་གྱི་མི་ཙམ་མ་ཡིན་པ་འདི་ནང་འོང་ཡ་བར་དོ་གི་ཤེས་པ་དེ་བུ་ཡུག་ཚུབ་ཚུབ་བྱས་ནས་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ཀྱང་ཡང་ཅིག་གི་རྣ་བ་ལ་ཡ། འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡི་གེ་དྲུག་པ་དེ་ཐོས་སོང་བ་ཡིན་ན་ཕན་ཡོན་ཆེན་པོ་ཡོང་གི་འདུག་ག། དེའི་དོན་ང་ཚོ་གཅིག་ཡ་ཡ་གི་དེ་ཡག་པོ་རེད། མ་གི་དེ་སྡུག་པོ་རེད། ཆོས་གཅིག་བྱས་རེད་གཉིས་རེད་ཟེར་དེ་ཆོས་པ་གཅིག་ཡིན་པའི་ནང་ལོགས་ལ་ཡ་གཅིག་སྐད་ཆ་བསྟོད་སྨད་མང་པོ་ཅིག་བཤད་བསྡད་པ་ན་དེ་ལ་ཕན་པ་དང་གནོད་པ་བྱས་ན་གནོད་པ་ཚབས་ཆེ་གི་རེད་བ། འོ་དེ་འདྲ་མེད་པ་བྱས་དེ་ད་དབང་རེ་རེ་ཐོབ་པའི་སྐབས་སུ་དེ་འཕགས་པ་སྤྱན་རས་གཟིགས་ཡིན་ན་ཡིད་ལ་དྲན་པ་ཡིན་ན་འོད་དཔག་མེད་ཟུར་དུ་སྒོམ་དགོས་ཡ། ཚེ་དཔག་མེད་ཟུར་དུ་སྒོམ་དགོས་ཡ་ལ་སོགས་པ་དེ་འདྲ་མི་དགོས་པ་རེད། ལྷ་གཅིག་གི་ནང་ལོགས་ལ་ཡ་ཚང་མ་ཚང་བསྡད་ཡོད་པ་རེད། བསམ་བློ་བཏང་ཤེས་དང་དེ་འདྲ་ཡིན་དུས་ད་ནི་ཡི་གེ་འབྲུ་དྲུག་གི་ཐོག་ནས་མ་ཎི་འུར་འདོན་བྱེད་ཡ་ལ་སོགས་པ་དེ་ཚོ་བྱེད་ཀྱི་ཡིན་ན་གཟུགས་ཅན་གྱི་མི་གཟུགས་མེད་པའི་གི་སེམས་ཅན་ཐམས་ཅད་ཀྱི་རྣ་བ་ལ་ཐོས་འགྲོ་བའི་སྐབས་སུ་དངོས་དང་བརྒྱུད་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་རྒྱུ་ལ་འགྲོ་གི་ཡོད་རེད། ཐེ་ཚོམ་ཡོད་མ་རེད་གསུངས་པ་རེད།